ང་ཚོ་མིའི་རིགས་ཆགས་པ་ནས་བཟུང་ད་ལྟ་བར་དུ་ང་ཚོས་བདེ་སྐྱིད། དོན་ངོ་མའི་བདེ་སྐྱིད་ཡང་དག་པ་ཅིག་བདེ་སྐྱིད་ཐོབ་ཡ་ཅིག་གི་ཆེད་དུ་འབད་རྩོལ་བྱས་ཡོད་རེད། འབད་རྩོལ་བྱས་བྱས་ནས་ད་ལྟ་བར་དུ་བྱས་ཡོད་རེད་དེ། ཡིན་ན་ཡང་ད་ལྟ་བར་དུ་བདེ་སྐྱིད་པའི་ཅིག་ག་རེ་ཞུ་རེད། ཡིད་ཚིམ་པ་ཅིག་དང་འདོད་པ་ཁེངས་པ་ཅིག་དེ་འདྲ་ཅིག་གི་བདེ་སྐྱིད་ད་ལྟ་ཡང་ཐོབ་ཡོད་མ་རེད། གཞི་རྩའི་ཆ་ནས། དེ་འདྲ་ཡིན་དུས་ཙང་ནས། ད་ལྟ་བར་དུ་དེ་འདྲའི་གི་ད་དོན་ངོ་མའི་བདེ་སྐྱིད་ཀྱི་མ་ཐོབ་པ་དེ། རྒྱུ་མཚན་གང་ལ་བརྟེན་ནས་མ་ཐོབ་པ་རེད། ཡང་ན་དོན་ངོ་མའི་བདེ་སྐྱིད་ཅིག་མེད་ནས་མ་ཐོབ་པ་རེད་དང་། དོན་ངོ་མའི་བདེ་སྐྱིད་ཅིག་ཡོད་ཀྱང་བདེ་སྐྱིད་དེ་ཐོབ་པའི་ཐབས་མ་ཤེས་ནས་མ་ཐོབ་པ་རེད། ད་དེ་བསམ་བཏང་དགོས་ཡ་རེད་པ། ད་ང་ཚོས་དེ་ལྟ་དེ་སྤྱིར་ད་ཆོས་ལུགས་གང་ག་རེད། དེའི་ནང་ནང་པ་སངས་རྒྱས་པའི་ཆོས་ལུགས་ག་རེ་གསུང་གི་ཡོད་རེད་ཟེར་ན། དོན་ངོ་མའི་བདེ་སྐྱིད་ཟེར་ན་འདྲ་འདུག་སྡུག་བསྔལ་མེད་པའི་བདེ་བ་ཟེར་ན་འདྲ་འདུག་མཐར་ཐུག་གི་བདེ་བ་ཟེར་ན་འདྲ་འདུག་འགྱུར་བ་མེད་པའི་བདེ་བ་དེ་འདྲ་ཅིག་ཐོབ་ཡ་ཡོད་རེད། ཐོབ་ཡ་ཡོད་རེད་དེ། ཡིན་ན་ཡང་དེ་ཐོབ་པའི་ཐབས་མ་ཤེས་པ་ཡིན་པ་ཡིན་ཙང་དེ་ཐོབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་དེ་ཐོབ་པའི་ཐབས་ཤེས་དགོས་པ་གལ་ཆེན་པོ་རེད་གསུངས། ད་དེ་ཐོབ་པའི་ཐབས་དེ་ག་འདྲས་ཤིག་ཤེས་དགོས་རེད་ཟེར་ན། ད་སྤྱིར་བཏང་གི་དེ་བདེ་སྐྱིད་ཐོབ་པའི་ཐབས་ང་ཚོ་ཅིག་ནམ་རྒྱུན་ང་ཚོ་ལས་ཀ་མང་པོ་བྱེད་བསྡད་ཡོད་རེད། རེད་པ། དེ་ག་དེ་ཚང་མ་ལོག་ཡིན་རྒྱུ་བྱས་ན་བདེ་སྐྱིད་ཐོབ་པའི་ཐབས་ཡིན་ཟེར་གི་རེད། ད་གང་ག་ལོག་བདེ་སྐྱིད་ཐོབ་པའི་ཐབས། ད་ག་ནང་བཞིན་དེང་སང་དུས་རབས་21་པའི་ནང་ལོགས་ལ་ཡ་མི་ཚང་མ་ལོག་ཨ་ནི་བྲེལ་བ་ཆེ་རུ་ཕྱིན། མི་ཚང་མ་ལོག་པའི་ཨ་ནི་པའི་འཕྲུལ་ཆས་དང་དུས་ཚོད་ཀྱི་པའི་རྗེས་ལ་ཕྱིན་འགྲོ་ནས་པའི་དཀའ་ངལ་ཞེ་པོ་ཅིག་སོ་ངལ་ཞིང་དཀར་ཤོར་ལུས་སེམས་ཐང་ཆད་ཆད་དུ་པའི་རྒྱུག་དགོས་ཡ་རབས་དེ་འདྲས་ཅིག་ཡོང་བསྡད་ཡོད་རེད། དེ་འདྲས་བྱས་ནས་ད་གང་ལྟར་སྒྲུབ་རྒྱུ་གོ་ག་རེ་སྒྲུབ་བསྡད་ཡོད་རེད་ཟེར་ན། ད་བདེ་སྐྱིད་ཅིག་ཐོབ་ཡ་ཅིག་གི་ཐབས་ཅིག་འབད་རྩོལ་བྱས་ནས་སྒྲུབ་བསྡད་ཡོད་རེད་པ། ད་ཡིན་མིན་ན་འདི་བདེ་སྐྱིད་ཐོབ་རྒྱུ་བཞག་ནས་སྡུག་བསྔལ་ཆེ་རུ་འགྲོ་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ནམ་རྒྱུན་ང་ཚོའི་གི་སྒྲུབ་ཡག་གི་བདེ་སྐྱིད་ཐོབ་པའི་ཐབས་སུ་རློམ་པའམ་ཐབས་རེད་བསམ་ཡག་གི་ཨ་ནི་ཐབས་འདི་ཚོས་བདེ་སྐྱིད་ངོ་མ་ཅིག་མ་སྤྲད་པ་བྱས། བདེ་སྐྱིད་པའི་ག་རེ་ཞུ་ད། དོན་ངོ་མའི་བདེ་སྐྱིད་ཅིག་སྤྲད་ཀྱི་མེད་པ་དེ་ཁོ་གསལ་པོར་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ད་བདེ་སྐྱིད་སྒྲུབ་པའི་ཐབས་མ་ནོར་བ་ཅིག་ཁྱད་པར་དུ་འཕགས་པ། དམིགས་བསལ་རེ་བ་ཅིག་དེ་འདྲ་ཅིག་འཚོལ་ཡག་གི་དོན་གཉེར་རེ་བ་བྱེད་དགོས་པ་དེ་གལ་ཆེན་པོར་ཆགས་བསྡད་ཡོད་རེད། བྱས་ད་ལྟ་ནང་པ་སངས་རྒྱས་པ་ཟེར་ན་འདྲ་འདུག་ད་ང་ཚོ་ཆོས་ནས་བཤད་པའི་བདེ་སྐྱིད་སྒྲུབ་པའི་ཐབས་མ་ནོར་བ་དེ་ག་རེ་རེད་ཟེར་ན། ད་བདེ་སྐྱིད་ཟེར་ཡག་དེ་ཕྱི་དངོས་པོའི་སྟེང་ནས་ཐོབ་ཀྱི་མ་རེད། བདེ་སྐྱིད་སྒྲུབ་པའི་ཐབས་དེ་ཕྱི་དངོས་པོའི་སྟེང་ནས་རག་ཐུབ་ཀྱི་མ་རེད། ང་ཚོ་ནམ་རྒྱུན་མི་ཁ་ཤས་བསམ་བློའི་ནང་ལོགས་ལ་ག་རེ་དྲན་གྱི་ཡོད་རེད་ཟེར་ན། ད་བདེ་སྐྱིད་ཟེར་ཡག་དེ་དངོས་གནས་སོ་སོ་ལ་ཡ་དངུལ་མང་ཙམ་ཞིག་ཡོད་པ་ཅིག་དང་། ཨ་ནི་ཁང་པ་རྫིག་པོ་རུ་ཅིག་ཡོད། མོ་ཊ་རུ་ཉར་ཡོད། དེ་འདྲས་བྱས་པ་ཡིན་ན་དེ་བདེ་སྐྱིད་རུ་ཅིག་ག་རེ་ཞུ། བདེ་བདེ་སྐྱིད་སྐྱིད་འདྲ་བོ་དེ་འདྲ་ཅིག་གི་སྣང་བ་རུ་ཡོང་བསྡད་ཡོད། ད་ཡིན་པས་ན་ཡང་དངོས་གནས་དྲང་གནས་ཡང་ཁང་པ་ཡོད་ལྡན་གྱི་མོ་ཊ་ཡོད་ལྡན་གྱི་པེ་ཤག་ཡོད་ལྡན་གྱི་དེ་ཚོ་ཡང་སྐྱིད་པོ་ཞེ་དྲག་རང་ཡོད། དེ་འདྲ་ཡིན་དུས་ཙང་ནས་ཕྱི་དངོས་པོའི་སྟེང་ནས་ད་བདེ་སྐྱིད་རྙེད་ཐུབ་ཡག་དེ་ག་ལ་ཁག་པོ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་ད་ག་འདྲ་བྱེད་དགོས་རེད་ཟེར་ན། བདེ་སྐྱིད་ཟེར་ཡག་དེ་ནང་སེམས་ཀྱི་ཐོག་ནས་པའི་རྩོལ་སྒྲུབ་བྱེད་དགོས་ཡག་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་སྔོན་མ་ཅིག་དཔེ་མཚོན་རུ་ཅིག་བཤད་ཚར་རེད། ད་ཡང་བསྐྱར་ཅིག་བཤད་ན་ད། སྒྲུང་རྙིང་པ་དེ་ཚོ་ཡང་ནས་ཡང་དུ་བཤད་ན་ཡག་པོ་འདུག་ག་ད་སྒྲུང་རྙིང་པ། ད་ཡང་སྒྲུང་ཅིག་བཤད་ན། ད་མ་གཞི་སྔོན་མ་སྒྲུང་དེ་ཅིག་བཤད་ཚར་ད། སྒྲུང་དེ་མ་གཏོགས་བཤད་ཡ་མི་འདུག་ངོ་ཚ་ཡོད། ད་སྒྲུང་གསར་པ་རུ་འདི་བཤད་བཤད། ཅིག་དྲན་ད་དྲན། ག་རེ་ཟེར་ན། ད་དེ་བཤད་ད་འོ་ད་ཅིག་བཤད་ན་འགྲིག་ས། ངོ་མ་ངོ་མ་དེ་ཕྱུག་པོ་ཅིག་ཡོད་རེད། ཕྱུག་པོ་དེ་ཁོ་པེ་ཤག་མང་པོ་ཡོད་རེད། བྱས་ཙང་ཁོ་དགོང་དག་རྟག་པར་རེ་བཞིན་ཨ་ནི་ཁོ་པེ་ཤག་རྩིས་རྒྱག་གི་རེད། པེ་ཤག་ཨ་ནི་ཕྱུག་པོ་དེ་སྒོའི་རྩ་དེ་ལ་སྤྲང་པོ་ཅིག་ཡོད་རེད། སྤྲང་པོ་དེ་ཨ་ནི་ཁོ་ལྟོ་སློང་ག་འགྲོ་ཡོད་རེད། ལྟོ་སློང་ག་ཕྱིན་ནས་ཨ་ནི་དགོང་དག་ཚུར་ཁོ་རང་བསྡད་ས་དེ་ལོག་སླེབས་ཚར་དུས་ཙང་ཨ་ནི་ཁོ་དགོང་དག་རྟག་པར་རེ་བཞིན་ཁོ་རང་གཞས་བཏང་བསྡད་ཡོད་རེད་ཟེར། དེ་ནས་ཕྱུག་པོ་དེ་ཁོ་པེ་ཤག་རྩིས་རྒྱག་སྡོད་ཀྱི་ཡོད་ཙང་པེ་ཤག་རྩིས་རྒྱག་མ་རྫོགས་བྱས་ནས་དེ་འདྲའི་ཁོ་དགོང་དག་རྟག་པར་རེ་བཞིན་ཁོ་དཀའ་ངལ་རུ་ཚོར་བསྡད་ཀྱི་ཡོད་རེད། བྱས་ཙང་ཉི་མ་གཅིག་ལ་ཡང་ཕྱུག་པོ་དེས་བསམ་བློ་ཅིག་འཁོར་རེད། ང་དངོས་གནས་ཕྱུག་པོ་འདི་འདྲ་ཡིན་ཏེ་ཨ་ནི་གཞས་བཏང་ཡ་ཞིག་ད་པས་བཏང་རྒྱུ་བཞག་ནས་བཏང་ཡ་ཞིག་ད་དྲན་གྱི་མི་འདུག་ཁོ་སྤྲང་པོ་ཨ་ནི་ཅི་ཡང་མེད་བསྡད་པ་ཅིག་ལ་ཡ་ཅིག་གཞས་རེ་བཏང་ནས་པས་ཅིག་སྣང་བ་སྐྱིད་མདོག་ཁ་པོ་འདི་འདྲ་ག་འདྲ་ཡིན་ན་བསམ་དེ་བརྟག་དཔྱད་ཅིག་བྱེད་དགོས་འདུག་དྲན་བྱས། ཨ་ནི་ཉི་མ་གཅིག་ལ་ཡ་ཨ་ནི་སྤྲང་པོ་དེ་ཕྱི་ལོགས་ལ་ཡ་ལྟོ་སློང་ག་འགྲོ་བའི་བར་དུ་དེ་ལ་ཡ་ཁོས་དེ་ཕྱུག་པོ་དེ་གསེར་རའི་མགོ་ཙམ་ཅིག་གསེར་ར་གི་མགོ་ཙམ་ཅིག་ཨ་ནི་དེ་སྤྲང་པོ་དེའི་བསྡད་ས་དེ་ལ་བཞག་བཞག་རེད། དེ་སྤྲང་པོ་དེ་དེའི་དགོང་དག་དེ་ཁོ་ཚུར་ལོག་སླེབས་དུས་ཙང་ནས་གསེར་རའི་མགོ་ཙམ་དེ་མཐོང་དུས་ཙང་ནས། ད་ཁོ་ཧ་ལས་བྱས། ཕལ་ཆེར་མི་གཅིག་གིས་ད་དེ་བཞག་ནས་བཞག་རྗེས་ཁུར་ནས་ལྷག་སོང་ཡིན་གྱི་རེད། བྱས་ཙང་སང་ཉིན་མི་དེ་ལ་ཕར་སྤྲད་དགོས་བསམ་དྲན་པ་རེད། ཡང་གཅིག་བསམ་བློ་གཅིག་བཏང་རྒྱུ་རྒྱན་ཡིན་གྱི་མ་རེད་གཅིག་བྱས་ན། མི་དེ་འདྲ་གསེར་རའི་མགོ་ཙམ་དེ་འདྲ་ག་པར་བཞག་ཤེས་ཀྱི་རེད་ཟེར་ད་ག་སོ། བྱས་ཙང་ད་ཕལ་ཆེར་འདི་དཀོན་མཆོག་གིས། ད་ང་པ་སྤྲང་པོ་ཟ་རྒྱུ་གོན་རྒྱུ་མེད་པ། འདི་ལ་ཡ་པའི་ཐུགས་རྗེས་གཟིགས་ནས་ད་དཀོན་མཆོག་གིས་མར་གསོལ་རས་གནང་ཡོང་གི་རེད་ཟེར། བྱས་ཙང་ད་སང་ཉིན་དངོས་གནས་གསེར་དེ་ཅིག་བཙོང་བྱས། དེ་ནས་དངུལ་དེ་བསགས་བྱས་ཨ་ནི་ད་ཁོས་གི་པའི་ག་ཤོར་ཁང་པ་ཉོ་བ་ད་ཅིག་བསམ་བློ་མང་པོ་བཏང་རེད་ཟེར། བསམ་བློ་མང་པོ་བཏང་དུས་ཙང་ནས་ཨ་ནི་ཁོས་གཞས་བཏང་རྒྱུ་བརྗེད་སོང་རེད་ཟེར་དེའི་དགོང་དག་དེ་ལ། ཨ་ནི་ཕྱུག་པོ་དེ་ཁོ་ཨ་ནི་མར་དེ་ཁོ་རང་བསྡད་ས་དེ་སྒེའུ་ཁུང་ནས་མར་བལྟས་བསྡད་ཡོད་རེད། སྤྲང་པོ་དེ་ག་རེ་བྱེད་བསྡད་འདུག་བརྟག་དཔྱད་བྱས་བསྡད་ཡོད་རེད། ཨ་ནི་ཁོས་སྤྲང་པོ་དེ་གིས་གསེར་ཐོབ་པ་དང་ལམ་སང་དེའི་དགོང་དག་ཁོས་གཞས་བཏང་མེད་པ་དེ་ཁོས་མཐོང་དུས་ཙང་ནས་ཨོ་ད་ངས་ཧ་གོ་སོང་ཟེར་གྱི་འདུག་ཟེར། ཁོ་དེ་རྒྱུ་དེ་ད་གང་ལྟར་ཁོས་ག་རེ་ཧ་གོ་རེད་ཟེར་ན། ང་ཚོའི་ནམ་རྒྱུན་ཡང་རྒྱུ་ནོར་ཡོད་པ་དེ་ལ་བརྟེན་ནས་སྐྱིད་པོ་བཏང་ཡ་བརྗེད་འགྲོ་འདུག་ཟེར། ད་དོན་དག་རྡོག་རྡོག་ང་ཚོ་མཚམས་མཚམས་ཅིག་བྲེལ་བ་ཟིང་ཟིང་རུ་བྱས། བྲེལ་བ་ཚ་པོ་རུ་བྱེད་དགོས་ཡ་དེ་དངོས་གནས་བྱས་པ་ཡིན་ན་བདེ་སྐྱིད་ཐོབ་ཡ་དོན་དག་རེད། དེ་ཡིན་པ་ཡིན་ན་ཡང་མཚམས་མཚམས་ཅིག་བྲེལ་བ་ཚ་ཐག་རུ་ཆོད་བྱས་བདེ་སྐྱིད་དགོས་པ་བྱས། དམིགས་ཡུལ་དགོས་པ་བརྗེད་བྱས། འདི་གི་པའི་ག་རེ་ཞུ་རེད། དེ་འདྲའི་ཐོག་ནས་ཨ་ནི་ག་རེ་ཞུ་རེད་ད། དཔེ་ཅིག་ཟང་ངེ་ཟིང་ངེ་རེད་པ་ཅིག་ནང་ལོགས་ལ་མི་ཚེ་རྫོགས་འགྲོ་ཡ་རེད་པ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ད་དེ་འདྲས་མ་ཡིན་པ་ཅིག་དོན་ངོ་མའི་བདེ་སྐྱིད་ཟེར་ཡ་དེ་དངོས་གནས་ག་རེ་ཞུ་རེད། སེམས་ནས་སོ་སོའི་གི་བསམ་བློ་གཏོང་སྟངས་རུ་ཅིག་ཐོག་ནས་ཁྱད་པར་འགྲོ་བསྡད་ཡོད་པ་ཅིག་རེད་ཤག་དེ་ལ་ཡང་ངས་དཔེ་མཚོན་རུ་ཅིག་ཞུ་ཡ་རེད། ང་རང་གི་ཉམས་མྱོང་རུ་ཅིག་རེད། མ་ཁྱེད་རང་ཚོ་ལ་ཅིག་ཞུས་ཚར་ཡིན་རུང་། དེ་ང་རང་གི་ཉམས་མྱོང་ཡིན། བདེ་སྐྱིད་ཟེར་ཡ་དེ་འདྲའི་པའི་མགོ་རྙོག་པོ་རུ་ཅིག་དང་ལྕགས་ཟིང་པོ་རུ་ཅིག་བསམ་བློ་མང་པོ་གཏོང་དགོས་ཡ་རུ་ཅིག་གས་མི་འདུག་བསམ་པ་རུ་ཅིག་བདེ་སྐྱིད་ཟེར་ཡ་དེ་དངོས་གནས་སྟབས་བདེ་བོ། ག་ཚོད་ཅིག་གི་སྟབས་བདེ་བོ་དང་ག་ཚོད་ཅིག་གི་པའི་ལས་སླ་བོ། ག་ཚོད་ཅིག་གི་པའི་ག་རེ་ཞུ་འདུམ་བདེ་བོ་ཡོད་པ་དེ་ཚོད་ཅིག་གི་བདེ་སྐྱིད་ཆེ་ཡོད་པ་ཅིག་དང་། ཨ་ནི་པའི་ག་རེ་ཞུ་རེད། འཚོ་བ་བདེ་སྐྱིད་ཀྱི་འཚོ་བ་ཟབ་པ་ཡོད་པ་ཅིག་དེ་འདྲ་ཅིག་ངས་མཐོང་ནས། ང་ཚོའི་བསམ་པར་བདེ་སྐྱིད་ཟེར་དུས་བསམ་པའི་ལྕགས་ཟིང་པོ། དཔེ་ཅིག་ག་རེ་ཞུ་རེད་ད། དཔེ་དཀའ་ངལ་མང་པོ་ཞེ་པོ་ཅིག་བརྒྱབ་བྱས། ཨ་ནི་སོ་སོ་ལ་སྔོན་མ་མེད་པ་ཅིག་དཔེ་གསར་དུ་ཐོབ་པ་རེད་པ་ཅིག་ཡིན་པ་ཡིན་ན་ཨ་ནི་གཞི་ནས་བདེ་སྐྱིད་ཡོང་ཡ་ཅིག་མ་གཏོགས་སྔོན་མ་སོ་སོ་ཡོད་བསྡད་པ་དེ་ཆོ་རྒྱུ་ནས་མེད་པ། རིན་ཐང་མེད་པ། ཨ་ནི་དོན་དག་མེད་པ་དེ་འདྲ་ཅིག་བསམ་བཏང་དགོས་རེད་པ། དངོས་གནས་བྱས་པ་ཡིན་ན་བདེ་སྐྱིད་ཟེར་ཡ་དེ་མང་ཆེ་བ་དེ་སོ་སོར་སྔོན་མ་ཡོད་བསྡད་པ་ཅིག་སོ་སོའི་རིན་ཐང་ཆེན་པོ་ཡོད་པ། ནོམ་པ་ཆེན་པོ་ཡོད་པ། ཧ་མ་གོ་བ་བྱས་བྱས་ཨ་ནི་བདེ་སྐྱིད་མེད་པ་རེད་འདུག་མ་གཏོགས་སོ་སོ་ལ་མེད་པ་ཅིག་བྱས། མེད་པའི་ལག་ཐོག་ད་གཞན་དག་ཅིག་ཕྱི་ལོགས་པ་ཅིག་ལ་ཡ་ཆེན་པོ་དང་རྫིག་པོ་རུ་ཅིག་ཡོད་པ་བྱས་ནས་ཨ་ནི་ག་རེ་ཞུ་རེད་མ་ཐོབ་པ་རེད་མི་འདུག་བསམ་པ་རུ་ཅིག་ངེས་ཤེས་རུ་སྐྱེས་སོང་། དེ་ག་འདྲ་རེད་ཟེར་ན། ཉི་མ་གཅིག་ལ་ཡང་ང་འདི་སྐོར་ར་རུ་འགྲོ་བསྡད་ཡོད། དགོན་པ་ལ་ཡང་སྐོར་ར་རུ་འགྲོ་བསྡད་ཡོད། དེ་དུས་ཙང་ནི་ཅིག་གནམ་གཤིས་སྐྱིད་པོ་རུ་བྱོས་ཡོད། དེ་སྐོར་ར་འགྲོ་གིན་འགྲོ་གིན་བསམ་བློ་རུ་ཅིག་འཁོར་སོང་། འགྲོ་གིན་འགྲོ་གིན་ཁོ་སེམས་པ་དེ་ཏིག་ཙམ་མར་ལྷོད་ལྷོད་ཞིག་བྱས་དུས་ཙང་ནི་ག་ལེ་ག་ལེ་ད་འགྲོ་གིན་འགྲོ་གིན་བསམ་བློ་བཏང་དུས་ཙང་ནི། ཧོབ་དེ་ཁ་ལ་ཡ། ད་ང་རང་པའི་དབུགས་བཏང་བསྡད་ཀྱི་འདུག་ག་བསམ་བསམ་རེ་དྲན་སོང་། དབུགས་བཏང་བསྡད་ཀྱི་འདུག་ག་བསམ་བསམ་རེ་དྲན་སོང་། ད་དབུགས་བཏང་བསྡད་ཀྱི་འདུག་དེ་ཧ་ལས་སྐད་མེད་ང་ཚོ་ཉི་མ་རྟག་པར་དབུགས་བཏང་བསྡད་ཀྱི་ཡོད་རེད་པ་ད། ད་ཡིན་པ་ཡིན་ན་ཡང་དབུགས་བཏང་བསྡད་ཀྱི་འདུག་ག་བསམ་དྲན་ཡོང་དུས་ཙང་ནས་ཨོ་ཧོབ་དེ་ཁ་ལ་ཡ་པའི་ ཅིག་ག་རེ་ཞུ་ཅིག་ཡིད་ཚིམ་པོ་རུ་ཅིག་དང་། ཨ་ནི་ཅིག་ག་རེ་ཞུ་ད་སེམས་ལ་དཔེ་བདེ་སྐྱིད་རུ་ཅིག་རང་གི་ངང་གིས་ཡོང་བསྡད་ཡ་རུ་ཅིག་དེ་འདྲ་ཡོང་བསྡད་འདུག་ད་དེ་ག་འདྲ་རེད་ཟེར་ལབ་ཡོད་མིན་ན། ད་ང་ཚོའི་དབུགས་དེ་དབུགས་ཀྱི་རྒྱུ་བ་དེ། དེ་ཡང་བས། ཕྱི་རོལ་གྱི་དངོས་པོ་གཞན་ལ་བརྟེན་ནས་བྱུང་བསྡད་པ་ཅིག་ལྷག་པར་དུ་ཚན་རིག་པ་དེ་ཚོས་བཤད་པ་ཡིན་ན། དབུགས་ཟེར་ཡ་དེ་ཅིག་ཕྱིའི་གི་རྩི་ཤིང་ནགས་ཚལ་དེ་ཚོ་བརྒྱུད་ནས་ཡོང་བསྡད་ཀྱི་ཡོད་པ་ཅིག་དཔེར་ན་ང་ཚོས་བཏང་ཡག་གི་ཨོག་སི་ཇན་ཟེར་མ་རེད་པས། སྲོག་གི་དབུགས་དེ་ཕྱི་རོལ་གྱི་རྩི་ཤིང་ནགས་ཚལ་དེ་ཚོ་ནས་ཡོང་བསྡད་ཀྱི་ཡོད་པ་ཅིག་བཤད་ཀྱི་འདུག་ག་དེ་འདྲ་ཡིན་དུས་ཙང་ད་ང་ཚོ་དབུགས་གཅིག་བཏང་བས་འགྲིག་གི་ཡོད་མ་རེད། དབུགས་གཉིས་བཏང་བས་འགྲིག་གི་ཡོད་མ་རེད། དབུགས་པའི་གྲངས་མེད་པ་བཏང་དགོས་ཡོད་རེད། དེ་ཡང་ཉི་མ་གཅིག་མ་རེད། ཟླ་བ་གཅིག་མ་རེད། ལོ་གཅིག་མ་རེད། མི་ཚེ་ཧྲིལ་པོ་ལ་དབུགས་རྒྱུན་ཆད་མེད་པ་གཏོང་དགོས་ཡོད། དེ་འདྲ་བའི་དབུགས་གཅིག་འགྲུབ་གཅིག་ལ་ཡང་ཁོ་སོ་སོའི་གི་དབུགས་གཅིག་ལ་ཡང་དེ་ལས་པའི་རྒྱུ་རྐྱེན་སྟོང་ཕྲག་མང་པོ་འཛོམས་དགོས་པ་རེད། དེ་ཡང་དང་པོ་པའི་རྩི་ཤིང་ནགས་ཚལ་དེ་ཚོ་ནི་བརྒྱུད་ནས་ག་ལེ་ག་ལེ་བྱས་བྱས་ད་སོ་སོའི་གི་དབུགས་གཅིག་ཏུ་གྲུབ་ཀྱི་ཡོད་རེད། དེ་གྲུབ་ཡག་དེ་ལ་ཡང་པའི་རིམ་པ་ཟེར་ན་འདྲ། གོ་རིམ་ཟེར་ན་འདྲ། བརྒྱུད་རིམ་སྟོང་ཕྲག་མང་པོ་བརྒྱུད་ནས་རིམ་པས་བྱས་བྱས་སོ་སོའི་དབུགས་གཅིག་ལ་གྲུབ་ཀྱི་ཡོད་རེད། ད་དེ་འདྲའི་གི་བརྒྱུད་རིམ་སྟོང་ཕྲག་མང་པོ་བརྒྱུད་ནས་འགྲོ་དགོས་པ། ད་ག་ནང་བཞིན་དེ་ལ་ཡང་པའི་ཆ་རྐྱེན་དུ་མ་ཞིག་ཚོགས་དགོས་པ། དེ་འདྲའི་གཅིག་གི་པའི་དངོས་པོ་ཅིག་སོ་སོའི་གི་འབད་པ་དང་རྩོལ་བ་གང་ལ་ཡང་མ་ལྟོས་པ་དེ་འདྲའི་སླེབས་ཡོང་དུས་ཙང་ནས། ཨོ་ད་ངོ་མཚར་ཆེན་པོ་རུ་ཞིག་རེད་འདུག་བ་བསམ་པ་རུ་ཞིག་ང་རང་པའི་འདི་འདྲ་གསོན་པ་འདི་ཡང་གསོན་པའི་སྐད་ཅིག་མ་དེ་ཡང་དངོས་གནས་བྱས་ནས་ཅིག་ངོ་མཚར་ཆེན་པོ་ཅིག་དང་དགའ་བ་སྒོམ་དགོས་པ། ད་ག་ནང་བཞིན་ཅིག་ག་རེ་ཞུ་དགོས་ད་བདེ་ཞིང་སྐྱིད་པར་འོས་པ་ཅིག་རེད་འདུག་ག་བསམ་བསམ་རུ་ཅིག་དྲན་ཡོང་གི་འདུག་གཞན་མ་གཏོགས་ང་ཚོ་རུ་ཅིག་གིས་ད་དབུགས་འདི་ཅིག་བཟོ་དགོས་ན་དཀའ་ལས་ཁག་པོ་འདུག་པེ་ཤག་སྤྲད་ནས་ཉོ་དགོས་ན་ད་དཀའ་ལས་ཁག་པོ་ཡོད་རེད། ད་ག་ནང་བཞིན་དེ་ངས་ཅིག་བཟོ་དགོས་བྱུང་ན་དཀའ་ལས་ཁག་པོ་ཡོད་རེད། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་ག་རེ་ཞུ་བས་ང་རང་ཚོ་ད་ཅིག་དབུགས་སྐད་ཅིག་མ་ཅིག་བཏང་རྒྱུ་ཡོད་པ་དེ་ཡང་བསམ་བློ་གཏོང་ཤེས་ན་བདེ་སྐྱིད་ཅིག་རེད། ངོ་མཚར་ཅིག་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་ཅིག་བསམ་བློ་གཏོང་ཤེས་པ་ཡིན་ན་བདེ་སྐྱིད་ཟེར་ཡ་དེ་མདུན་ན་ཡོད་རེད། རང་དང་མཉམ་དུ་ཡོད་རེད། དེ་ཡང་རང་ལ་སྔར་ཡོད་པ་ཅིག་རེད་མ་གཏོགས་སྔར་མེད་པ་མི་གཞན་དག་ཅིག་ལ་པའི་མི་ཕྱུག་ག་རེ་བ་ཅིག་དང་མི་དབང་ཆེ་རེ་བ་ཅིག་ལ་ཡོད་པ་སོ་སོ་ལ་མེད་པ་དེ་འདྲ་ཅིག་མ་རེད། དེ་རིང་ད་དེ་སོ་སོའི་གི་ད་གང་ལྟར་བདེ་སྐྱིད་ཟེར་ཡ་དེ་ངོ་ཤེས་མ་ཤེས་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་ཆོག་ཤེས་བྱས་མ་ཤེས་རུ་ཅིག་དེ་འདྲ་ཞིག་རེད་ཤག་རེད་པ། ཆོག་ཤེས་ཟེར་ཡ་དེ་ཁ་ཤས་བསམ་བློའི་ནང་ལོགས་ལ་ཡ་ཆོག་ཤེས་མང་ན་ཡང་ཆོག་ཤེས་ཟེར་ཡིན་གཅིག་མིན་གཅིག་ཉུང་དགོས་ཡ་ཡོད་མ་རེད། མང་དགོས་ཡ་ཡོད་མ་རེད། མང་ན་ཡང་ཆོག་ཤེས་བྱས་ཆོག་ཡ་རེད། ཉུང་ན་ཡང་ཆོག་ཤེས་བྱས་ཆོག་ཡ་རེད། ད་གང་ལྟར་ཡང་བས་རང་ལ་ད་ལྟ་གང་ཡོད་པ་དེ་གི་བས་ཆོག་ཤེས་པར་བྱས་བྱས་དེ་འདྲ་ཅིག་གི་ཐོག་ནས་བ་དེ་སེམས་ལ་ཡ་ཡིད་ལ་ཚིམ་པ་རུ་ཅིག་དང་ཡིད་ལ་ཨ་ནི་བས་ག་རེ་ཞུ་ད། ག་རེ་ཞུ་ད་ཅིག་ཡིད་ལ་བདེ་བ་རུ་སྤྲད་ཐུབ་པ་བྱུང་བ་ཡིན་པས་ན་གཞི་ནས་ཨོ་ག་རེ་ཞུ་བདེ་སྐྱིད་ཟེར་དེ་ཡོང་གི་རེད། བྱས་ཙང་ང་ཚོ་ངེས་པར་དུ་བས་ག་རེ་ཞུ་བས་ཆོག་ཤེས་བྱས་བྱས། ཆོག་ཤེས་པར་བྱས་ནས་ཨ་ནི་འདོད་པ་ཚིམ་པར་བྱས། ཡིད་ཚིམ་པར་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད། དེ་ལ་སློབ་སྦྱོང་བྱེད་དགོས་པ་དེ་ཞེ་དྲག་གལ་ཆེན་པོ་རེད། གཞན་མ་གཏོགས་ང་ཚོ་འདོད་པའི་དབང་དུ་བཏང་བཞག་ན། དེ་ནི་རྒྱུ་ནས་བརླག་གི་ཡོད། དེང་སང་འཛམ་བུ་གླིང་གི་ཐོག་ལ་ཡང་མི་མང་རུ་མང་རུ་འགྲོ་གི་ཡོད་རེད། རང་བྱུང་གི་པའི་ག་རེ་ཞུ་ཐོན་ཁུངས་དེ་ཚོ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། ང་ཚོ་མི་གི་པའི་ལོངས་སྤྱོད་ཡག་གི་དངོས་པོ་བརྒྱ་ཆ་99་དེ་རང་བྱུང་གི་ཐོན་ཁུངས་ལ་བརྟེན་ནས་འཚོ་བསྡད་ཡོད་རེད། ད་དེ་ཉུང་དུ་ཉུང་དུ་འགྲོ་བ་རེད། ཡིན་ནའང་ང་ཚོའི་མིའི་འདོད་པ་ལ་མཐའ་ཡོད་མ་རེད། འདོད་པའི་དབང་དུ་བཏང་བཞག་ན་འདོད་པ་ལ་མཐའ་ཡོད་མ་རེད། བྱས་ཙང་འདོད་པ་མཐའ་མེད་པའི་འདོད་པ་དེ་གིས་ཨ་ནི་པའི་ཚད་དང་ལྡན་པ་མཐའ་དང་ལྡན་པའི་ག་རེ་ཞུ་ད་འཛམ་གླིང་གི་རང་བྱུང་གི་ཐོན་ཁུངས་ལ་བེད་སྤྱོད་བྱས་ན་འགྲིག་གི་མ་རེད་པ། དེ་འགྲིག་གི་མ་རེད་པ། དེ་ང་ཚོའི་མ་འོངས་པའི་མི་རབས་རྗེས་མ་ལ་བསམ་བློ་བཏང་དགོས་རེད། ད་ག་ནང་བཞིན་སོ་སོའི་ཚེ་མཇུག་ལ་བསམ་བློ་བཏང་དགོས་རེད། དེ་ནས་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ང་ཚོས་ཏོག་ཙམ་ཅིག་ཚོད་འཛིན་རུ་མ་བྱས་ན་འགྲིག་ཡག་རྩ་ནས་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། དེང་སང་ཅིག་དཀའ་ངལ་མང་པོ་འཕྲད་དེ། གཞན་དག་ཕར་བཞག་ན་ཁོ་ཆུ་དཀའ་ངལ་ག་ཚོད་འཕྲད་ཡོད་རེད། འཐུང་ཆུ། ང་རང་སྲོག་འཚོ་བར་ཆུ་དེ་མེད་དུ་མི་རུང་བ་འདྲ། ཡིན་ནའི་ལུང་པ་ཁ་ཤས་ལ་ཆུ་ཁོ་རང་མེད་ནས་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། དེ་ཙང་དེའི་རྒྱུ་མཚན་བརྟེན་ནས་ངས་ནམ་རྒྱུན་ཁྱེད་རང་ཚོར་ཞུ་གི་ཡོད། ཆུ་དེ་ཚོ་བེད་སྤྱོད་བཏང་དུས་ཙང་ནས་བས། བསམ་བློ་ཉིས་བརྩེགས་བཏང་དགོས་འདུག་སོ་སོ་འཐུང་ཡག་གཅིག་པོ་མ་ཡིན་པར་མི་གཞན་དག་ལ་བསམ་བློ་གཏོང་དགོས་འདུག་མི་ཁ་ཤས་ཆུ་མེད་པ་བྱས་བྱས་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་རེད། དཔེར་ན་ཨ་ཧྥེ་རི་ཁའི་ལུང་པ་དེ་ཚོའི་ནང་ལོགས་ལ་ཡང་ཆུ་མེད་པ་བྱས་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་ཡོད་རེད། ཁ་ཤས་བ་ཕྱུགས་གཅིན་པ་ར་འཐུང་བསྡད་ཡོད་རེད། བྱས་ཙང་དེ་གའི་དེ་ང་ཚོའི་ཅིག་ནམ་རྒྱུན་སོ་སོའི་གི་མི་ཚེའི་ནང་ལ་ཉི་མ་རེ་རེའི་གི་མི་ཚེའི་ནང་ལོགས་ལ་ཡ་བའི་ག་རེ་ཞུ་རེད། དེ་གའི་དེ་བའི་སེམས་ལ་བཞག་བྱས། ཨ་ནི་ལག་ག་རེ་ཞུ་རེད། བྱ་བ་ཅི་དང་ཅི་འདྲ་ཞིག་བྱས་པ་ཡིན་མིན་ནའང་དེ་དག་ཚང་མའི་བསམ་བློའི་ནང་འཁོར་བ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག་ད་གང་ལྟར་ཡང་དེའི་རྒྱུ་མཚན་བརྟེན་ནས་ད་གང་ལྟར་ལས་དང་འབྲས་བུ་ཟེར་ཡག་དེ་ག་འདྲ་ཅིག་རེད། ད་ཁྱེད་རང་ཚོས་ཕལ་ཆེར་རིམ་པས་རིམ་པས་ཅིག་ཧ་གོ་ཐུབ་ཡག་རེད་ཅིག་རེད། དེ་འདྲ་ཅིག་རེད། ད་གང་ལྟར་ཡང་དེ་འདྲ་ཅིག་རེད། ད་མང་པོ་མང་པོ་བཤད་ནས་ཆོག་གི་ཡོད་མ་རེད།